ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། བསྐྱར་དུ་གངས་དཀར་མེ་ཏོག་གི་བརྙན་འཕྲིན་ལ་ཡང་དགའ་བསུ་ཞུ་གི་ཡོད། རྣམ་པ་ཚོས་དེ་སྔོན་གྱི་གློག་བརྙན་གཟིགས་ཡོད་པ་ཡིན་ན། ངའི་ཨ་མ་ལགས་དང་གཅུང་པོ་ལས་ཀ་གཅིག་གི་དོན་དག་ལ་ཡང་ཕྱི་ལོགས་ལ་ཕྱིན་པའི་གནས་ཚུལ་མཁྱེན་གྱི་ཡོད་རེད། བའི། ད་ཟླ་བ་གཅིག་དང་ཕྱེད་ཀ་ཉིན་ཞག་ཉི་མ་45་གི་རྗེས་ལ་ཡང་ཨ་ནི་ཁོང་གཉིས་ཀ་ནང་ལ་ལོག་སླེབས་དུས། ཁོང་ཚོ་འགྲོ་བ་ནས་བཟུང་ད་ཉི་མ་45་གི་རིང་ལ་ད་རྦད་མཐོང་ཡོད་མ་རེད། ང་རང་གི་སེམས་པ་ནང་ལོགས་ལ་ཡང་ད་སྤུ་གུ་ཆུང་ཆུང་ཡིས་ཉི་མ་མང་པོའི་རྗེས་ལ་ཧོབ་སྒང་ལ་མཐོང་ཡོང་དུས་ནམ་རྒྱུན་ག་འདྲ་རེ་བསྟན་གྱི་ཡོད་ན་བསམ་སོང་། ཨ་ནི་ཕལ་ཆེར་ཁྱེད་རང་ཚོས་ཤེས་འདོད་ཡོད་ཀྱི་རེད། ཨ་ནི་ཤེས་འདོད་ཡོད་པ་ཡིན་ན། གློག་བརྙན་འདི་གི་མཇུག་བར་དུ་གཟིགས་རོགས་གནང་། ཨ་ནི་དེ་ཨ་མ་ལགས་ཁོང་ཚོ་ལོག་མ་སླེབས་སྔོན་གྱི་དགོང་དག་རེད། དཀོན་མཆོག་པ་ལགས་ང་ནི་ད་འདུག་སེ་ཉལ་སྐོར་དང་སྙིང་རྗེ། ཁོ་མཉམ་ཉལ་ར་སྐྱིད་པ་ཅིག་རེད། ནི་དཀོན་མཆོག་པ་ལགས་ལ་མ་སྐྱེས་སྔོན་ལ་ངའི་ཉལ་སྟངས་འདི་དཔེ་ཞེད་སྣང་ཚ་པོ་ཡོད་རེད། གཞས་འཁྲབ་ཀྱི་ཡོད་པའི་བཟོ་འདྲ་ཅིག་རེད། འོ་ནས་རྐང་པ་ལག་པ་དེ་ཚོ་ཕར་གཡུག་ཚུར་གཡུག་ར། དེ་ནི་སྤུ་གུ་སྐྱེས་ཚར་བའི་རྗེས་ལ་ཡང་ང་དཔེ་ཞེད་སོང་ར། ད་སྤུ་གུ་ལ་དོན་རྐྱེན་འགྲོ་ཞུས་ན་དཔེ་བསགས་ར་ཡ། ཡིན་ནའི། སྤུ་གུ་སྐྱེས་ཚར་བའི་རྗེས་ལ་ཡ་ཉི་མ་དང་པོ་ནས་ཁོ་ར་ད་ལྟ་བར་དུ་ང་གཉིས་རྟག་པར་མཚན་ལ་མཉམ་དུ་ཉལ་གྱི་ཡོད་རེད། ཨ་ནི་ཨ་མ་ཟེར་ན་ཨེ་འདྲ་འདྲ་ཅིག་ཡིན་ས་རེད། གཅིག་རང་བཞིན་གྱི་དྲན་ཤེས་འདྲ་བོ་བྱུང་གི་འདུག་ར། ད་ལྟ་བར་དུ་ང་གཉིས་མཉམ་དུ་ཉལ་རེད། ཕྱི་རྒྱལ་ཁག་ལ་ཡིན་ན། སྤུ་གུ་དེ་ཚོ་ཁ་ཁ་ལ་ཉལ་ཡས་ཀྱི་ལུགས་སྲོལ་ཡོད་ར། དེ་ག་འདྲ་ཡིན་ན་འགྲོ་བསམ་གྱི་འདུག་ར། སྙིང་རྗེ་སྤུ་གུ་ཆུང་ཆུང་དེ་འདྲའི་ཁ་ཁ་ལ་ཉལ་ན། ད་ཁོ་སྐྱིད་པོ་ཁྱོན་ནས་ཡོད་ས་མ་རེད། ནི་དཀོན་མཆོག་པ་ལགས་མཉམ་དུ་དུས་ཚོད་ག་འདྲ་འགྲོ་གི་ཡོད་ད་ཅི་ཧ་གོ་གི་མ་རེད། ད་མཚམས་མཚམས་དེ་ཐང་ཆད་ཉེན་འགྲོ་བྱེད་ཀྱི་འདུག་མ་གཞི་གཞན་ད་དཔེ་སྐྱིད་པོ་འདུག་དངོས་གནས། ང་རང་ལ་རོགས་པ་ཡག་པོ་ཅིག་རག་སོང་བསམ་པའི་གི་ཅིག་སེམས་པ་དངོས་གནས་དཔེ་སྐྱིད་པོ་འདུག་ད་ངའི་རོགས་པ་ཡག་ཤོས་དེ་ད་དཀོན་མཆོག་པ་ལགས་རང་རེད་ད། ཆུ་ཚོད་6་པ་ཟེར། ནམ་སྲོད་ལ་མ་ཟེར་ལ། རྗེས་དཀོན་མཆོག་པ་ལགས་ལ་གཉིད་སད་ཚར་ཟེར། ཁོ་རང་ཁོ་རང་དེ་སྔ་པོ་གཉིད་སད་ཟེར། ངས་ལངས་མེད་སྙིང་རྗེ། ཨ་མ་ཁོང་ཚོ་ཡོང་འགྲོ་ཡོད་རེད་ད། ངས་ཇ་ད་བཟོས་མེད། ཇ་ཁོང་ཚོ་སླེབས་པ་ད་བཟོ་དགོས་བསམ་ཟེར། ཡ། ད་སླེབས་སོང་། ཏན་ཏན་ཏན། ལ་དཀོན་མཆོག་ལ་མ་ལ། སིང་སིང་གི་ཤོ། དཀོན་མཆོག་ཧེ། ད་དཀོན་མཆོག་གི་རྣམ་འགྱུར་དང་ཤོས་དེ་ད་ཐེ་ཚོམ་རེད་འདུག་ར། ཨ་ནི། ཏིས་བྱས་ནས་ད་ཁོ་ཏིས་ཏིས་ཚ་ཁོ་ར་ཨ་ནི། ད་ཁོ་དགའ་སོང་། ཝ་ཤིང་དེ་སུ་རེད། སུ་རེད། ད་ཁོ་ངོ་ཤེས་པ་འགྲོ་འདུག་ར་ནམ་རྒྱུན་དེ། ཤུགས་ག་ད་ཁོ་ཤེས་སྙིང་རྗེ། ངའི་ཨ་མ་གིས་དཀོན་མཆོག་པ་ལགས་ལ་ར་ཤི་ཡན་སྐད་དང་བོད་སྐད་གཉིས་ཀ་རྒྱག་གོ་ར། ད་ཁོ་ཨ་ཞང་མཐོང་དུས་ད་ག་རང་དང་པོ་ཐེ་ཚོམ་རེད་འདུག་ར། ཅ་ལ་ནི་དེས་ངོ་ཤེས་ར་ནི་དཔེ་དགའ་ཐག་ཆོད་འདུག་ལོ་ཆུང་ཤོས་དེ་ད། ངའི་སྤུ་གུ་ཟེར་མཁན་འདི་དུས་ཚོད་དུས་ཚོད་ལ་ནམ་རྒྱུན་མི་འདྲ། ཡང་ཁོ་རང་བྱེད་སྟངས་མི་འདྲ་མི་འདྲ་ཤེས་འགྲོ་འདུག་ད་དཀོན་མཆོག་པ་ལགས་ཉེ་ཆར་རང་ཡང་མཛུབ་གུ་གཅིག་སྟོན་མཛུབ་གུ་གཅིག་སྟོན་འདི་ཤེས་ར། ཨ་ད། ཨ་ད། ནས་མཚམས་མཚམས་ཕྱི་ལོགས་སྡེ་བ་ལ་འགྲོ་དུས་མི་དེ་ཚོས་སྐད་ཆ་དྲི་ག་བྱེད་ཀྱི་འདུག་ར། ད་ཁྱོད་དཀོན་མཆོག་དཔལ་ལྡན་ལ་བོད་སྐད་རྒྱག་གི་ཡོད། ཨིན་ཇི་སྐད་རྒྱག་གི་ཡོད་ལབ་ནས་སྐད་ཆ་དྲི་གི་འདུག་ར། ནི་ར་ཤན་སྐད་རྒྱག་གི་ཡོད་ལབ་ན་སྐད་ཆ་ཧྲན་ཏ་འདྲི་གོ་ར། ཨིན་ཇི་སྐད་རྒྱག་གི་ཡོད་ལབ་ན་ད་འབྲེལ་བ་ག་རེ་མི་འདུག་ར། ག་ཅི་ལབ་ན། ད་ཨིན་ཇི་ཡིན་ན་ཨིན་ཇི་སྐད་རྒྱག་ན་འགྲིག་གོ་ར། ངའི་ཨ་མ་ལགས་ཨིན་ཇི་མ་རེད་ར། ཡི་ར་ཤན་རེད། ཨ་ནི་ད་ར་ཤན་སྐད་རྒྱག་རེད་མ་གཞི་ཨིན་ཇི་སྐད་རྒྱག་མ་ར། ཨ་ནི་བོད་པ་ཅིག་ལ་ཁྱོད་ནེ་པ་ལི་སྐད་རྒྱག་གི་ཡོད་པས་ལབ་ནས་སྐད་ཆ་དྲིས་པ་དང་གཅིག་པ་འགྲོ་ཚོར་གི་འདུག་ར། འབྲེལ་བ་མེད་སྐྱོ་འགྲོ། Ты чё, идёшь с мамой? ཨ་ནི་ང་ད་དཀོན་མཆོག་དཔལ་ལྡན་ལ་བོད་སྐད་རྒྱག་གི་ཡོད། ཨ་ནི་ཨ་མ་ལགས་ཡིན་ན། ཨ་ནི་ར་ཤན་སྐད་དང་བོད་སྐད་གཉིས་ཀ་མཉམ་དུ་རྒྱག་གོ་ར། ག་ཅི་ན་ད་ཆུང་ཆུང་ནས་ཁོ་རང་དེ་ར་ཤན་སྐད་བཤད་ན་ཁེ་བཟང་ར། ད་ཆེན་པོ་ཆགས་ནས་ཆེན་པོ་ཆགས་ཚར་བའི་རྗེས་ལ་ཡང་ར་ཤན་སྐད་ལབ་པའི་དེ་ད་དཔེ་དཀའ་ལས་ཁག་པོ་རེད་ཤག་དྲག་པོ་ཡོད་ར། མ་ཤེས། ཞོགས་ཀས་ནས་བག་ལེབ་ད་ཟོས་དེ་ནས་ང་ཕྱི་ལོགས་ལ་པ་ར་ཊ་ཟ་སྙིང་བྲོ་ས། ཨ་ནི་ཚེ་རིང་སྐད་ཆ་དྲིས་ཡིན་པ། པ་ར་ཊ་ཟ་གི་མེད་ལབ་ནས། ཁོ་རང་ཡང་ཕྱི་ལོགས་ལ་པ་ར་ཊ་ཟ་གི་ཡིན་ས། ཨ་ནི་རྗེས་ལ་ད་མི་ཚང་མ་ད་ཨ་མ་མ་ཤི་བ་གཞན་དག་ཚང་མ་ཕྱི་ལོགས་ལ་ཟ་ཡ་འགྲོ་ཆགས་སོང་། དེ་ད་ང་ཚོའི་ཕོ་གསར་ཕོ་གསར་གསུམ། ཨ་ཅག་བུ་ཁྲིད་ལགས་ཀྱི་པ་ར་ཊ་ཞིམ་པོ་ཡོད་རེད་ད། སྐྱིད་བཏང་། ངའི་ཨ་མ་ལག་པ་ལ་ལེན་ན་ད་དཀོན་མཆོག་དཔལ་ལྡན་སྐྱིད་ཤོས་རེད་ད། རྩེད་མོ་འདྲ་མི་འདྲ་རྩེ་ཤེས་ར། ཁོ་དེ་སྐྱིད་བཏང་བར་བྱེད་ར། ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་མི་ཁ་ཤས་སྤུ་གུ་དང་དཔེ་ཁྲིད་བདེ་བོ་ཆེ། ཁ་ཤས་ཅིག་ཡང་སྤུ་གུ་འགྲམ་སླེབས་སོང་ན་ཅིག་བྱེད་སྟངས་བྱེད་མི་ཤེས་པའི་བཟོ་འདྲ་ཅིག་བྱེད་ཀྱི་འདུག་ཨ་ར། དེ་ཚོ་གཉིས་ཀ་མ་ཡིན་མཁན་གྱི་མི་ཅིག་ཡིན་ས་རེད་ཕལ་ཆེར། ང་ཚོ་མི་ཁ་ཤས་ཅིག་ཐུག་དུས་ག་ལ་ལམ་སང་ཁོ་ར་ཅིག་ཁམས་མཐུན་པོ་ཡོད་ན་ཅིག་སྐད་ཆ་བཤད་བདེ་བོ་ག་རེ་ནས་བྱེད་བདེ་བོ་འགྲོ་ཅིག་འདུག་ང་སྤུ་གུ་ཆུང་ཆུང་དང་གཅིག་པ་གཅིག་རྐྱང་རེད་ཤག་སྤུ་གུ་ཁ་ཤས་དཔེ་ཁྲིད་བདེ་བོ་བྱེད་ར། ཁ་ཤས་ཅིག་རྩ་བ་ཉིད་ནས་བྱེད་སྟངས་མ་ཤེས་འགྲོ་ཅིག་ཆགས་ཀྱི་འདུག་ང་ནི། དཀོན་མཆོག་དཔལ་ལྡན་རྩེད་མོ་རྒྱག་རྩེ་རྩེ་ར་ད་གཉིད་ཁུག་བསྡད་ཡོད་ད། ང་དགོང་དག་ཁ་ལག་འཐེན་ཐུག་བཟོ་ཡ་རེད་འཐེན་ཐུག་ང་ནི་ཤ་ཟ་གི་མེད། སྤྱིར་བཏང་ནས་ང་ཆུང་ཆུང་ཡིན་པའི་སྐབས་སུ་ང་ཤ་ཟ་ཡི་དགའ་བོ་ཡོད་ཡིན་ནའི། ད་སེམས་ཅན་གྱི་སྲོག་ཤོར་གྱི་ཡོད་སོང་ཙང་ལོ་12ནས་ངས་ཤ་ཟ་ཡ་དུ་མཚམས་བཅད་ཡིན། ངའི་སྤུ་གུ་འཁོར་དུས་ག་ལ་ངེད་ཀྱི་ཟླ་བ་ཁ་ཤས་ཅིག་རིང་ལ་ངས་ཤ་ཟས་པ་ཡིན་ར། ཡིན་ནའི་དེ་ང་ཡག་པོ་ཅིག་ཚོར་མ་སོང་། ད་ལྟ་ང་སྔ་མ་ནང་བཞིན་བྱས་ནས་ངས་ཤ་ཟ་གི་མེད་ར། མི་ཁ་ཤས་ཡང་ཤ་ལ་ཅིག་སྡིག་པ་ཡོད་རེད་འགྲིག་གི་ཡོད་རེད་ཟེར་གྱི་ཡོད་ར། ཡང་ཆོས་ཕྱོགས་ནས་སྐད་ཆ་མང་པོ་མེད་མ་བྱེད་ར། ངས་ད་རྒྱུ་མཚན་ད་ག་རང་རེད། ད་སེམས་ཅན་ལ་དཔེ་དཀའ་ངལ་མང་པོ་འཕྲད་ཀྱི་ཡོད་ར། ང་ཚོ་མི་གི་མངོན་སུམ་དུ་མཐོང་གི་འདུག་དེ་ནི་ང་ཤ་ཟ་བས་ད་སེམས་པ་ནང་ལ་ལོག་མ་ན་ཅིག་མ་བདེ་ཡག་འདྲ་བྱུང་གི་འདུག་ཤ་བྲོ་བ་ཞིམ་པོ་མེད་པ་དང་དེ་འདྲ་ད་རྒྱུ་མཚན་འདི་མ་རེད། སེམས་ཅན་མི་ཡིན་ནའི་དུད་འགྲོ་ཡིན་ནའི་ད་སོ་སོ་ལ་དབང་བ་སོ་སོ་ལ་བདག་པ་རྩ་ཆེ་ཤོས་དེ་ཚེ་སྲོག་རེད་བ། ང་ཚོ་ཚེ་སྲོག་ལ་ཉེན་ཁ་ཡོད་ན་ང་ཚོ་ད་དངུལ་འཁྱེར་ནའི་འཁྱེར་ག་རེ་འཁྱེར་ནའི་འཁྱེར་ནའི་ངའི་ཚེ་སྲོག་དེ་ང་དགོས་ཡོད། ང་གསོན་པོ་བསྡད་རོགས་བྱེད་ན་བསམ་གོ་ར། ད་སེམས་ཅན་གྱི་རིན་ཐང་ཆེ་ཤོས་དེ་ང་ཚོ་ཚེ་སྲོག་དེ་འཕྲོག་ནས། དེ་ཡང་རྒྱུ་མཚན་དེ་སོ་སོ་ད་ཁ་ལ་བྲོ་བ་ཞིམ་པོ་ལས་ཀྱི་ཆེད་དུ་མི་ད་སེམས་ཅན་ཕ་རོལ་པོའི་སྲོག་འཕྲོག་ཡ་དེ་དཔེ་ཉེས་པ་ཆེན་པོ་དྲན་གྱི་འདུག་ད་ངའི་སྐད་ཆ་འདི་ག་བ་ནས་ག་བ་སླེབས་འགྲོ་འདུག་ད་ངེད་ཀྱི་ད་བརྙན་ཐུང་འདི་ནང་ལོགས་ལ་ངས་སྐད་ཆ་གཅིག་ལབ་འདོད་བྱུང་། ཨ་ནི་མི་ཁ་ཤས་ཅིག་གིས་ཧ་གོ་གི་རེད། ངེད་ཀྱི་ལོ་ཐོ་2024གི་ལོ་ཐོ་དམིགས་བསལ་ཅིག་གྲ་སྒྲིག་བྱེད་བཞིན་ཡོད་པ་དེ་མཁྱེན་གྱི་རེད། དེ་ཡང་ལོ་རྒྱུས་ཁྲོད་དུ་ལ་ཡང་བྱུང་བའི་ནང་པའི་བུད་མེད་སྙན་གྲགས་ཅན་མཛད་རྗེས་ཆེན་པོ་དེ་འདྲ་ཡོད་རེད་བ། དེ་ཚོ་ཚང་མ་ཕྱོགས་སྒྲིག་བྱས་བྱས་ངས་སྟོན་རྩིས་བྱས་ཡིན། ངས་ཁ་སང་དེ་བ་ལ་ད་ང་སེམས་ཁྲལ་ཞེ་པོ་ཅིག་བྱུང་སོང་ར། ངེད་ཀྱི་ད་རི་མོ་ཚར་རོགས་མ་བྱས་ནས་ནི་ལོ་རྗེས་མ་སྟོན་དགོས་མེད་ན་དྲན་བྱུང་། ཡང་བྱས་ན་བསམ་བཏང་ཡོང་དུས་ག་ལ་ད་དཀའ་ལས་འདི་ག་སུ་རྒྱག་ཚར་རེད། ལོ་རྗེས་མ་ག་སུས་མཐོང་ཡོད་རེད་ད། འདི་གི་ད་སྟོན་ཡ་རང་གི་ད་དུས་མི་ཡུལ་ཁྱི་དེ་ར། ད་ཡིན་པ་ཡིན་ནི་ང་རྗེས་ལུས་ཐེབས་ས་རེད་ར། ད་ལྟའི་བརྙན་ཐུང་འདི་བརྒྱུད་བྱས་ད་ངེད་ཀྱིས་ཞུ་ཡ་དེ་ད་འདི་སྔོན་ལ་ཡིན་ན་ངེད་ཀྱིས་ད་ལོ་ཐོ་སྟོན་དགོས་ཡོད་ན་མེད་ན་ཞེས་བྱས་ང་ཐེ་ཚོམ་སྐྱེས་དུས་ར་ད། དོན་རང་ཡིན་ཞེས་ཅིག་ཞུ་ཡ་ཡིན། ཨ་ནི་ད་ལྟ་ད་ངོ་སྤྲོད་དཔེ་ཞིབ་ཚགས་པོ་ཞུ་གི་མེད། ངོ་སྤྲོད་ཞིབ་ཚགས་པོ་དེ་ཨ་ནི་ངེད་ཀྱི་ཡོང་འགྱུར་གྱི་25ཉིན་མོ་ལ་ཡང་ངེད་ཀྱི་ཁྱབ་བསྒྲགས་འདྲ་ཅིག་བྱེད་དགོས་བསམ་སོང་། རི་མོ་ཚང་མ་ཚར་བཅུག་ར། ཁྱབ་བསྒྲགས་ཡག་པོ་བྱས་ནས་བྱེད་དགོས་བསམ་སོང་། ལོ་ཐོ་ནང་ལོགས་ལ་ཨ་ནི་སུ་སུ་ཡོང་གི་ཡོད་མེད། ཨ་ནི་གཏམ་བཤད་ངེད་ཀྱི་གཏམ་བཤད་བྱེད་དགོས་བསམ་སོང་། འདིའི་སྐོར་ནས་བུ་མོ་ཟླ་བ་རེ་རེ་ལ་ཨ་ནི་བུད་མེད་རེ་རེ་གི་སྐོར་ནས་ངེད་ཀྱི་གཏམ་བཤད་འདུག་སེ་བྱས་པ་ཡིན། དེ་ཡིན་དུས་ད་ངེད་ཀྱི་དཀའ་ལས་མང་པོ་རྒྱག་ཡིན་ར་དྲང་པོ་ཡིན། ཨ་ནི་རྣམ་པ་ཚོས་ད་རྒྱབ་སྐྱོར་ཏོག་ཙམ་གནང་རོགས་གནང་ཞུ་ཡ་ཡིན། Today don't want, because so many things to look, don't want to look at me. Can I put him there? Don't want to look at us leh. So many.